ག་རེ་དྲག་གི་ཡོད་མ་རེད་ཟེར་ན། ད་ཁྲིམས་མང་ཆེ་བ་ཨ་ནི་དངོས་གནས་དྲང་གནས་འདི་རྒྱ་སྐད་གཅིག་པོ་དེ་དངོས་གནས་དྲང་གནས་དང་པོ་བཞག་གི་ཡོད་རེད། ཨ་ནི་ད་དེ་གཅིག་བྱས། གཉིས་པ་ཟེར་ན་ཡང་ཁྲིམས་ཟེར་ཡ་དེ་གསལ་པོ་ཡང་ཡོད་མ་རེད། ཨ་ནི་ལག་བསྟར་བྱེད་དུས་ཙམ་པ་ཡང་ལག་བསྟར་ཉམས་ལེན་ཡག་པོ་བྱེད་ཐུབ་ཀྱི་མི་འདུག་དཔེ་ཆ་བཤད་ན་ད་ལྟ་འདི་ང་རང་ཚོའི་འདི་ཁྲིམས་འདི་ལ་ཡ་2002་ནས་འདི་ག་རེ་ཟེར་གྱི་ཡོད་རེད་ཟེར་ན། འདི་བོད་སྐད་ཡིག་སློབ་སྦྱོང་དང་བེད་སྤྱོད་གོང་སྤེལ་ཆེད་གཏོང་རྒྱུའི་བོད་རང་སྐྱོང་ལྗོངས་ཀྱི་གཏན་འབེབས་ཟེར། 西藏自治区学习使用和发展藏语文的规定。 དེའི་ནང་ལོགས་ལ་ཡ་ཤུགས་ལས་དེ་ལག་བསྟར་ཞིབ་སྲོལ་འདི་2005་ཟེར་དེ་བཏོན་པ་རེད་བ། རེད། ཡིན་ན་ཡང་དེ་དངོས་གནས་དྲང་གནས་དེ་གསལ་པོ་ཅིག་ལབ་ཀྱི་མི་འདུག་དཔེ་ཆ་བཞག་ན་བོད་སྐད་ཟེར་ཡ་དེ་སྤྱིར་བཏང་གི་བོད་རང་སྐྱོང་ལྗོངས་ནང་དེ་ཐུན་མོང་གི་སྐད་རེད། དེ་共同语言ཟེར་དེ་རྒྱ་སྐད་བཏོན་ནས་དེ་བོད་ཡིག་སྐོར་ལ་ལབ་ཀྱི་མི་འདུག་བོད་ཡིག་སྐོར་ལ་ཞིབ་ཕྲ་ལབ་ཀྱི་མི་འདུག་ད་ག་ནང་བཞིན་སྤྱི་སྐད་སྐོར་ལ་ཞིབ་ཕྲ་བོད་སྐད་ག་རེ་སྐད་ཡུལ་སྐད་ག་རེ་ལ་སོགས་པ་ཁ་སྐད་དང་ཡིག་སྐད་དེ་ཚོ་གསལ་པོ་མི་འདུག་རེད། དེ་ནི་ད་ག་ནང་བཞིན་འདི་འདྲས་བྱས་ན་ཨ་ནི་དཔེ་ཆ་བཤད་ན་ཁྲལ་གྱི་ཐོག་ནས་དགེ་མཚན་ཡོང་གི་རེད། དཔེ་ཆ་བཤད་ན་མི་ལ་ཡ་དཔེ་ཆ་བཤད་ན་བོད་སྐད་ཤེས་མཁན་ལ་མི་ལབ་པ་ཡིན་ན་ཨ་ནི་འདི་ཁྲལ་མི་དགོས་ཅེས་འདྲ་པོ། ཡང་མིན་ན་དེ་ལས་ལྡོག་ཕྱོགས་བོད་སྐད་ཁྱོན་ནས་མ་ཤེས་ན་དེ་ལས་ལྡོག་ཕྱོགས་ཉེས་ཆད་བཏང་ཡ་འདྲ་པོ་བྱས། རེད་རེད། དེ་འདྲའི་ཁྲིམས་ཤུགས་ཆེན་པོ་དགོས་རེད་མ་གཏོགས་ད་ག་ས་མི་ད་ལྟ་གཅིག་ཡིན་ན་དེ་ད་ལྟ་རྒྱ་མི་མང་པོ་ཅིག་གིས་ད་ལས་བྱེད་པ་བོད་ལ་ལས་ཀ་བྱས་ནས་ཨ་ནི་རྒྱ་སྐད་མ་གཏོགས་བོད་སྐད་ཁྱོན་ནས་སྦྱོང་གི་ཡོད་མ་རེད། དངོས་གནས་དྲང་གནས་རེད། ཀྲུང་གོ་སྲིད་གཞུང་གིས་དེ་སྐུལ་མ་མང་པོ་བཏང་སོང་། ཡིན་ནའང་ཁོང་ཚོས་དེ་ཞེ་དྲག་དེ་ཁྲིམས་ཤུགས་ཆེན་པོ་མེད་ན་ཁོང་ཚོས་ཡ་བྱེད་ཀྱི་མ་རེད། གང་ཡིན་ཟེར་ན་ཁོང་ཚོས་བོད་ཀྱི་ཤེས་རིག་རྩ་ཆེན་པོ་ཞེ་དྲག་བྱེད་ཀྱི་མི་འདུག་དངོས་གནས་དྲང་གནས་བོད་ཀྱི་ཤེས་རིག་ད་ལྟ་འདི་འཛམ་བུ་གླིང་ནང་ལ་ཁྱབ་བསྒྲགས་བྱས་ཡོད་རེད། འདི་གསོ་བ་རིག་པ་སྐད་གྲགས་ཡོད་པ་དགོན་པ་ག་ས་ག་ལ་ལྷོ་ཨ་ཧྥི་རི་ཀ་དང་ལྷོ་ཨ་མེ་རི་ཀ་ཨེ་ཤི་ཡ་ལ་ག་ས་ག་ལ་འདུག་དེ་ད་ག་གྲངས་ཉུང་མི་རིགས་ཀྱི་ཤེས་རིག་མ་རེད། རེད། འདི་བོད་ཀྱི་ཤེས་རིག་འདི་དངོས་གནས་དྲང་གནས་ཧ་ཅང་རྩ་ཆེན་པོ་རེད། ཨ་ནི་བོད་པ་ཡང་ཁོང་ཚོ་དེ་ཕྱི་ལོགས་ལ་ཞེ་དྲག་དེ་འགྲོ་གི་ཡོད་མ་རེད། དཔལ་འབྱོར་གྱི་ཐོག་ནས་དཀའ་ངལ་ཡོད་རེད་ལ་སོགས་པ་དེ། ཨ་ནི་ཁོང་ཚོས་ཧ་གོ་གི་ཡོད་མ་རེད། བོད་ཀྱི་ཤེས་རིག་ང་ཚོའི་ཕྱི་རྒྱལ་མང་པོ་ཅིག་གིས་བོད་སྐད་ལ་ཡ་དོ་སྣང་བྱེད་ཡ། བོད་ཀྱི་ལོ་རྒྱུས་ནང་བེད་སྤྱོད་དང་ད་ག་ནང་བཞིན་གསོ་བ་རིག་པ་ལ་དེ་འདྲའི་དོ་སྣང་བྱེད་པ་དེ་དེའི་རྒྱུ་མཚན་ཡོད་རེད། ལགས་སོ། ད་ག་ནང་བཞིན་མཁས་པ་ནི་ཀོ་ལ་སི་གིས་ད་འཛམ་བུ་གླིང་ནང་ལོགས་ལ་ཡ་ད་བོད་སྐད་རྒྱབ་མཁན་བོད་ཀྱི་སྐད་རང་རྒྱབ་མཁན་ས་ཡ་7་ཙམ་ཅིག་ཡོད་པ་མ་ཟད་པས་ལ་བོད་སྐད་འདི་ནི་ད་སྐད་ཡོད་པ་ཙམ་མ་ཟད་ཡི་གེ་རང་ཐོག་ལ་བྲིས་ཡ་ཡོད་པའི་སྐད་ད་འཛམ་བུ་གླིང་ནང་3000་ཙམ་ཅིག་ལས་མེད་པའི་ནང་ལོགས་ནས་ཡ་རྒན་གཅིག་ཡིན་པ་སོགས་ད་གལ་ཆེན་པོ་མང་པོ་ཅིག་འགྲེལ་བཤད་གནང་སོང་། སྐབས་དེ་དུས་ད་གདུགས་དཀར་འབུམ་ལགས་དཔེར་ན་ད་ཅི་ཁྱེད་རང་གིས་གསུངས་སོང་བ། ད་རྒྱ་ནག་གཞུང་གིས་ད་ད་རེས་ནས་གལ་སྲིད་ཁྲིམས་འདི་བརྗེ་པོ་བརྒྱབ་པ་ཡིན་ན། ཁྱེད་རང་རང་ཉམས་མྱོང་ཐོག་ནས་དཔེར་ན་ད་སྔ་མོ་སློབ་གྲྭར་ཞུགས་དུས་རྦད་དེ་བོད་སྐད་རང་རྒྱབ་བཞིན་པའི་སྐབས་དེ་ལ་ཡང་གློ་བུར་དུ་ད་རྒྱ་སྐད་ཀྱི་ཐོག་ནས་སློབ་ཚན་གང་ག་ཁྲིད་པ་ཡིན་ན་དཀའ་ངལ་མང་པོ་ཅིག་འཕྲད་མྱོང་ཡོད་གསུངས་སོང་། ད་ག་ནང་བཞིན་གྱི་ཉམས་མྱོང་ང་ཚོ་ལ་བྱུང་མྱོང་ཡོད། སྔོན་མ་ཡིན་ན་ད་སློབ་གྲྭ་འབྲིང་བའི་ནང་ལོགས་ལ་ཡང་ཐོག་མར་སླེབས་པའི་སྐབས་སུ་སློབ་གྲྭ་ཆུང་བའི་ནང་ལོགས་ལ་ཡང་སློབ་ཚན་ཚང་མ་བོད་ཡིག་ནང་ཁྲིད་པའི་ཁོར་ཡུག་གི་འོག་ལ་ཡང་ཡང་བསྐྱར་ད་རྫས་འགྱུར་དང་ཨང་རྩིས་དང་དངོས་རིགས་དང་སློབ་ཚན་གང་ག་རྒྱ་ཡིག་ནང་ཁྲིད་ཡོང་དུས་མགོ་མ་ཚོས་བྱས། དཔེར་ན་རྒན་ལགས་ཚོ་ཡི་རྦད་དེ་སྐུ་ལས་ཁག་བྱས། ང་དེ་དུས་རྒན་ལགས་གཅིག་ཞལ་རས་ད་ལྟའི་དྲན་ཡོང་གི་འདུག་ད་སློབ་ཕྲུག་ཚང་མ་ཡིག་ཚད་ལོན་གྱི་མི་འདུག་ག་རེ་ཟེར། ཡིག་ཚད་ཀྱི་གྲངས་འབོར་གྱི་ཚད་གཞི་དེ་དམའ་ཤོས་60་ཐམ་པ་དེ་ལོན་ཐུབ་ཀྱི་མི་འདུག་ཟེར་བྱས་རྒན་ལགས་སྐུ་ལས་ཁག་པའི་རྣམ་པ་ཞེ་པོ་ཅིག་ཡོད། ད་དེ་ན་རྒྱ་ནག་གཞུང་གིས་ད་རེས་ཀྱི་སྲིད་བྱུས་འདི་འགྱུར་ལྡོག་བཏང་བ་ཡིན་ན། ད་བོད་ཡིག་གི་སློབ་གྲྭ་དཔེར་ན་ད་ཨ་མདོ་ལ་ཆ་བཞག་པ་ཡིན་ན་ཁྱེད་རང་དེ་འདི་སྔོན་ལ་ཆབ་ཆའི་ནང་ལ་ཡ་གཞི་རིམ་གྱི་སློབ་གྲྭ་དང་མཉམ་པོ་འབྲེལ་བ་གི་ཕྱག་ལས་མང་པོ་གནང་མྱོང་ཡོད་ཙང་བོད་པའི་སློབ་ཕྲུག་དེ་ཚོར་ད་དཀའ་ངལ་ག་རེ་འཕྲད་ཀྱི་རེད་དགོངས་གནང་གི་འདུག་ད་དེ་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་བསམ་གི། སྤྱིར་རྒྱ་ནག་དབུས་གཞུང་གི་བོད་ཀྱི་སྐད་ཡིག་སྲིད་བྱུས་ཀྱི་ལ་ཁ་ནས་དཀའ་ངལ་ཆེན་པོ་གང་འཕྲད་ཀྱི་ཡོད་ནི་རེད་ཟེར་ན། མི་རིགས་སྐད་གཉིས་ཀྱི་ང་རང་གི་ཉམས་མྱོང་གི་ལ་ཁ་ནས་ཅིག་བཤད་གོ། ང་1986་ནས་90་ཐམ་པ་བར་དུ་མཚོ་སྔོན་མཚོ་ལྷོ་ཁུལ་གུང་ཧོ་རྫོང་མི་རིགས་སློབ་འབྲིང་གི་ནང་ནས་དགེ་རྒན་ཡིན། དེ་གི་གཞུག་ནས་ང་90་ཐམ་པ་གི་ཡས་མས། 94་ནས་ ནས་80ཐམ་པ་གི་བར་དེ་ངས་བོད་ཀྱི་རྒྱ་ནག་གི་དབུས་གཞུང་གི་བོད་ཀྱི་སྐད་ཡིག་སློབ་གསོ་གི་སྐོར་དེ་ལ་ཉམས་ཞིབ་བྱས་ཡིན། དེ་བྱས་ནོ་གི་ད་མཇུག་འབྲས་གི་ལ་ཁ་ནས་ཆི་རེད་ཟེར་ན། རྒྱ་སྐད་གི་སྒང་ནས་སློབ་ཁྲིད་ཡིན་ནོ་གི་མཐའ་མ་དེ་ད་སློབ་མ་ཐམས་ཅད་མཐར་ཕྱིན་འོང་དུས་སྐབས་དེ་ང་98ནས་2000ཐམ་པ་བར་དུ་ས་ཁུལ་གཅིག་གི་སློབ་སྤྱི་བྱས་ནས་བསྡད་ཡིན། དེ་གི་ནང་གི་སློབ་མ་དེ་ཚོ་གི་རྩིས་རིག་ཁྲིད་མི་ཐུབ་ནི་ལ་ཀ་ད་སློབ་ཆུང་གི་རྩིས་རིག་ཁྲིད་མི་ཐུབ་ནི་ལ་ཀ་སློབ་ཆུང་གི་རྒྱ་ཡིག་ར་ཁྲིད་མི་ཐུབ་གི། དེ་ཆི་ཟིག་བྱུང་བཏང་ནི་རེད་ཟེར་ན། རྒྱ་སྐད་གི་ད་སློབ་ཁྲིད་ཡིན་ལ་རྒྱ་སྐད་ལ་བག་ཆགས་མེད་ལ། ད་ཞིག་གོང་ནས་བཤད་སོང་བ་དེ་གི་ཁུལ་རེད། ཆ་བཞག་ན་དེ་མི་ཚད་གི་ལྟ་བུ་སློབ་ཚན་དེ་ཚོ་ར་འགྲིག་གོ་ནི་མ་རེད། འདི་མཚོ་སྔོན་སློབ་གསོ་99ལོའི་ཧི་ཅུ་གི་དེབ་དང་པོ་ཡིན། འདིའི་སྒང་ན་ངས་མཚོ་སྔོན་སློབ་གསོའི་སློབ་གཞི་རྩོམ་སྒྱུར་ཁང་གི་རྩོམ་སྒྲིག་ཡིན་ནོ་གི་བོད་ཀྱི་སྐད་དང་ཡི་གེ་གི་སློབ་དེབ་དེ་བལྟས་ཡོད། དེ་གི་ནང་ན་ཆི་ཟིག་རེད་ཟེར་ན། འདི་གི་ནང་ན་ངས་དེ་གི་སྐོར་གི་རྩོམ་ཡིག་ཟིག་སྤེལ་ཡོད། དེ་སྤེལ་དོན་གི་རྒྱུ་མཚན་ཆི་ཡིན་ཟེར་ན། བོད་ཀྱི་སློབ་གྲྭ་གི་སློབ་དེབ་དེ་ཚོ་གི་ནང་གི་རྩོམ་ཡིག་དེ་ཐམས་ཅད་རྒྱ་ཡིག་གི་རྩོམ་ཡིག་དེ་ཚུར་བོད་བསྒྱུར་ཡེད་བཏང་། དམའ་འབྲིང་སློབ་གྲྭ་ནས་མཐོ་འབྲིང་སློབ་གྲྭ་བར་དུ། ཆ་བཞག་རྒྱུ་ན་མི་དམངས་ལ་ཞབས་འདེགས་ཞུ་བ། དེ་རྒྱ་ཡིག་གི་ནང་ནས་སློབ་བཏང་། དེ་ཡང་བོད་ཡིག་ག་བསྒྱུར་བཏང་། བོད་ཀྱི་སློབ་ཚན་ནང་ནས་ཡང་བསྐྱར་སློབ་གོ་ནི་རེད་སློབ་མ་ཆོ་གི། འདི་གཅིག་ནས་སློབ་མ་གི་དུས་ཚོད་ཆི་ཟིག་གཉིས་ནས་ནང་དོན་ཏོག་ད་ནས་ཟིག་ཤ་ར་བསྐྱར་བཤད། གསུམ་ནས་འདི་ད་གི་དུས་ཚོད་ཆི་ཟིག་སྤྱིར་གི་བོད་ཀྱི་སྐད་དང་ཡི་གེ་གཉིས་ཀ་བེད་སྤྱོད་ཡེད་ལ། བོད་ཀྱི་ད་བར་གི་སློབ་དེབ་དེ་མི་རིགས་གཞན་གྱི་རིག་གནས་སྦྱོང་བྱེད་ཀྱི་ལག་ཆ་ལྟ་བུ་ལས་བོད་ཡིག་གི་སློབ་དེབ་མ་རེད་ཟེར་ནས་ངས་དེ་ག་བྲིས་ཡོད། དེ་ཟེར་དགོས་པའི་རྒྱུ་མཚན་ཆི་ཡིན་ཟེར་ན། བོད་ཀྱི་སྐད་དང་ཡི་གེ་གཉིས་ཀ་བེད་སྤྱོད་བྱས་ནས་བོད་ལ་རང་གི་ཐུན་མོང་མ་ཡིན་པའི་རིག་གཞུང་རིག་གནས་ཅི་ཡོད་ནོ་དེ་ཐམས་ཅད་སྦྱོང་བ་བྱས་སོང་ན། ནང་གི་ཁྱད་པར་ཅན་གྱི་ཚན་རིག་གི་ལྟ་བུ་མཚོན་རྒྱུ་ན་ར། བོད་ཀྱི་རིགས་ལམ་གྱི་ནང་ན་གཅིག་དུ་དྲེག་གི་རིགས་པ། འདི་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་ཀྱི་རིགས་པ། རྡུལ་ཕྲན་ཕྱོགས་ཀྱི་ཆ་མེད་ཀྱི་རིགས་པ་དེ་ད་ལྟ་ཚན་རིག་གི་ཅི་རེད་ཟེར་ན། མཐར་ཐུག་གི་ལྟ་བ་དེ་ལ་དྲུག་པོ་དག་ནི་གོ་གཅིག་ན་ཟེར་ནས། རྡུལ་ཕྲན་དྲུག་གཞི་གཅིག་ག་འདུས་ད་དེ་ལ་ཆི་དབྱེ་བ་འགར་རྒྱུ། དུས་མཐའི་ཆ་མེད། འདི་ལྟ་བུ་ཅི་རེད་ཟེར་ན། ད་གི་ཚན་རིག་གི་དང་ཕྱི་དངོས་པོའི་གནས་ལུགས་གཏན་ལ་འབབ་བཅུག་རིགས་པ་འདི་མོ་མཐར་ཐུག་འོ་ཁྲིད་དཀའ་བ་འདི་ཐམས་ཅད་རྒྱ་ནག་དབུས་གཞུང་གི་བཀག་བོད་ཀྱི་རིགས་ལམ་ལ་གནོད་པ་བསྐྱལ་ནས། བོད་རང་གི་རིག་གནས་ཀྱི་སྒང་ནས་འདི་ལྟ་བུ་ལ་ཉམས་ཞིབ་ཀྱི་གོ་སྐབས་སྤྲད་ཡ་ཡིན་ན། ཅི་རེད་ཟེར་ན་འཛམ་བུ་གླིང་གི་ཚན་རིག་འཕེལ་རྒྱས་ཀྱི་ཐོག་ནུས་པ་ཆེན་པོ་ཐོན་རྒྱུ་རེད། ལོ་2500གི་ཡར་སྔོན་ན་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་དང་། ད་གི་དུས་མཐའི་སྐད་ཅིག་ཆ་མེད། ནང་གི་ཁྱད་པར་ཅན་གྱི་སོ་སོ་སྐྱེ་འགག་གི་རིགས་པ། གཅིག་དུ་དྲེག་གི་རིགས་པ། འདི་ལྟ་བུ་གི་རིགས་པ་འདི་ཐམས་ཅད་དངོས་པོའི་གཤིས་གཏན་ལ་འབབ་བཅུག་གི་རིགས་པ། འདི་བོད་རང་གི་ནང་ན་ཡོད་ཁྲིད་དཀའ་བ་བོད་ཀྱི་སྐད་དང་ཡི་གེ་གཉིས་ཀ་བེད་སྤྱོད་བྱས་ནས་སྦྱོང་བ་ཡེད་དགོས་གི་བསམ་གི། ལགས་སོ། ཨ་ནི་ད་ང་ཚོ་དུས་ཚོད་མང་པོ་ཞེ་དྲག་མི་འདུག་རྒན་ངག་དབང་ཕུན་ཚོགས་ལགས། ད་དཔེར་ན་བོད་ནང་ལོགས་ནས་ད་རིང་གི་ད་རྒྱ་ནག་གཞུང་གི་སློབ་གསོའི་བསྒྱུར་བཅོས་ཀྱི་ཤེས་ཡོན་དེ་ཚོའི་ཐོག་ལ་སྐྱོན་བརྗོད་གནང་མཁན་མང་པོ་ཅིག་གིས་ཡང་ག་རེ་གསུང་གི་འདུག་ཟེར་ན། རྒྱ་ནག་གཞུང་ནས་ད་དེ་ཚོ་གང་ག་རྒྱ་ནག་སྤྱི་ཚོགས་སྤྱི་ཡོངས་ཀྱི་མདུན་ལམ་དང་མཐུན་པ་བྱས་འགྲོ་ཡག་བོད་པ་ཚོ་ད་རྗེས་ལུས་མ་ལས་པ་བྱས་མཐུན་པ་བྱས་འགྲོ་ཡག་ཡིན་ཟེར་བྱས་གསུང་གི་ཡོད་པ་ཡིན་ནའི། འདི་རྒྱ་རིགས་ཅན་དུ་འགྱུར་ཡག་གི་སྲིད་ཇུས་ཀྱི་ཆ་ཤས་ཅིག་རེད་ཟེར་སྐྱོན་བརྗོད་གཏོང་གི་འདུག་འདིའི་ནང་ལ་ཆབ་སྲིད་ཀྱི་དགོས་མཁོ་དང་དམིགས་ཡུལ་ཡོད་རེད་སྒོམ་གནང་འདུག་རྒན་ལགས་སྐོར་ནས་ག་རེ་སྒོམ་གནང་འདུག་ཨོ། ཆབ་སྲིད་དེ་ཏན་ཏན་འདི་ནང་ལ་ཡོད་པ་གསལ་པོ་མཐོང་མཐོང་རབ་རེད། འདི་དང་ད་ཆབ་སྲིད་དེ་གཙོ་བོར་བཞག་བྱས་དེ་འདྲས་རྒྱ་ནག་གཞུང་གི་སྲིད་དུ་ཙ་ནས་སྐད་ཡིག་གཉིས་དང་ད་ག་ནང་བཞིན་བོད་ཀྱི་སྐད་ཡིག་ཐུན་མོང་མ་ཡིན་དེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་མཐོང་ཚུལ་དུ་མ་སོང་ན་འདི་ཡག་པོ་མེད་པ་ཏན་ཏན་ང་ཚོས་འདི་གསལ་པོ་རབ་ཅིག་མཐོང་མཐོང་རབ་ཅིག་རེད་བསམ་གྱི་འདུག་བྱས་ཙང་འདི་ཏན་ཏན་སྲིད་ཇུས་གཙོ་བོར་བཞག་བྱས་ཨེ་ནི་སྐད་ཡིག་གཉིས་དེ་ཐོག་ནས་ལ་ལམ་སྲོལ་སྤྲད་པ་དེ་སློབ་སྦྱོང་གི་རྒྱུ་འབྲས་ཐོན་གྱི་མི་འདུག་ཟེར་གསུང་ཡ་དེ་ད་ག་ཟེ་ག་རེ་ཞུ་དགོས་རེད། ད་ཁོ་ཡ་ཨེགས་ཀིའུ་སི་རབ་ཅིག་གནང་བྱས་དེ་འདྲས་བྱས་བྱས་གང་ལྟར་ང་ཚོའི་བོད་པའི་ཐུན་མོང་མ་ཡིན་པའི་སྐད་ཡིག་དེ་ཏན་ཏན་ག་རེ་ཞུ་དགོས་རེད། ད་རྩ་བརླག་རྩ་མེད་བཟོ་ཡ་གི་ཕལ་ཆེར་དགོངས་བཞེས་དང་མ་སོང་ན་དངོས་གནས་ཞེ་དྲག་གི་ཐབས་སྐྱོ་བོ་ཞེ་པོ་ཅིག་རེད། དེ་འདྲས་ང་བསམ་གྱི་འདུག་ལགས་སོ། ད་ད་ག་ནང་བཞིན་ང་ཚོས་གནས་ཚུལ་གོ་ཡག་བྱས་པ་ཡིན་ན། ད་ལྟ་བར་དུ་བོད་ནང་ལོགས་ཀྱི་ས་ཁུལ་དཔེར་ན་ཨ་མདོའི་གི་རྔ་བ་ཁུལ་དུ་བ་བྱས་པ་ཡིན་ན། བསྡོམས་རྩིས་ལ་ཡང་ལྟ་དུས་ཙམ་པ། སྐད་གཉིས་སློབ་གསོའི་ལམ་ལུགས་ཀྱི་ཐོག་ནས་སློབ་སྦྱོང་བྱས་པའི་སྤུ་གུ་མང་པོ་ཅིག་ད་སློབ་གྲྭ་མཐོ་རིམ་སློབ་གྲྭ་ལ་ཡང་ཚུད་པའི་གྲངས་འབོར་དེ་ན་ཧ་ཅང་གི་མཐོ་ཡོད་པ་ལ་ཡང་གསུང་མཁན་འདུག་ད་ག་ནང་བཞིན་ད་ཕྱི་ལོགས་དུ་བ་ལས་རྒྱལ་ཁབ་མང་པོའི་ནང་ལོགས་ལ་ཡང་སྐད་གཉིས་ཀྱི་སློབ་གསོའི་ལམ་ལུགས་དེ་བེད་སྤྱོད་བཏང་ཡ་དེ་དར་སོ་ཆེ་རུ་དང་ཤུགས་ཆེ་རུ་འགྲོ་ཡ་གི་རྣམ་པ་ཞེ་དྲག་ཐོན་ཡོང་གི་རེད། ད་བྱས་ཙང་ད་རིང་ང་ཚོ་ལ་ཡ་གྲོས་གླེང་གི་ནང་ལ་ཡ་དུས་ཚོད་མང་པོ་ཞེ་དྲག་མི་འདུག་ད་མཚམས་བཞག་ཡ་དུས་ཚོད་སླེབས་ཚར་གི་འདུག་ཨ་ནི་ད་རིང་ང་ཚོ་ཞལ་པར་ལེན་ཡག་གི་གོ་སྐབས་དེ་ད་བྱུང་མ་སོང་། ཞལ་པར་དེ་འཕྲུལ་ཆས་ལ་ཏོག་ཙམ་སྐྱོན་འདུག་བྱས་ཙང་ཞལ་པར་གནང་ཐབས་གནང་མཁན་ཡོད་པ་ཅིག་ཡིན་ན་ཐུགས་རྗེ་གནང་དང་། ཨ་ནི་ད་ག་ནང་བཞིན་དགོངས་དག་ཞུ་ཡ་ཡིན། ཨ་ནི་ང་ཚོའི་སྐུ་མགྲོན་གཉིས་ད་རིང་གཅིག་ནི་ཨ་རིའི་ཁ་ལི་ཧྥོར་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བ་ངག་དབང་ཕུན་ཚོགས་ལགས་རེད། ད་ག་ནང་བཞིན་ང་ཚོའི་ནིའུ་ཡོག་ནས་ལ་ཡ་དེ་སྔ་ཨ་མདོ་ཆབ་ཆའི་ནང་ལ་དགེ་རྒན་གྱི་ཕྱག་ལས་གནང་མྱོང་ཡོད་པའི་གདུགས་དཀར་འབུམ་ལགས་རེད། ཁོང་གཉིས་གཉིས་ཀ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་གཟའ་འཁོར་རྗེས་མའི་གཟའ་ལྷག་པའི་ཉིན་གྱི་ང་ཚོའི་ལས་རིམ་གྱི་ནང་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་ཡོད་པ་ཚོའི་ངོ་བོ་དང་ནུས་པ་ཁག་གི་ཐོག་ལ་ཡ་གྲོས་གླེང་ཞུ་ཡ་ཡིན། དེ་དོན་དགོངས་འཇགས་ཡོད་པ་ཞུ། གཟའ་འཁོར་རྗེས་མ་མཇལ་ཡོང་།